ཆ་རྐྱེན་མེད་དུ་མི་རུང་བ་དེ་ཆི་ཟིག་རེད་ཟེར་དུས་དེ་ནི་དེ་གི་ཁྱེད་ཀྱི་ཡི་གེ་སྦྱང་རྒྱུ་བོ་དེ་རེད། དེ་གི་ད་ཡིག་རྨོངས་དེ་དེ་གི་སེལ་རེ་ཁྱེར་འོང་ད་ནི་ལོ་དེའི་ཁ་དབང་དེ་རེད། དེ་གི་ད་ལོ་བྲེ་འགྱོ་བོ་ནི་རེད། ད་རུང་ཡང་ཅིག་དེ་གི་ཡི་གེ་མ་ཤེས་བསྡད་རྒྱུ་ནི་དེ་མོ་ཙ་གི་ཙི་ག་ཐར་ཐོར་ར་ཡོད་གི། དེ་གི་མང་ཆེ་བ་གི་ཤེས་ཡོད་ནི་རེད། ད་ནི་ཁྱེད་ཀྱི་བོད་ཙི་གི་ཚར་ནས་བཟུང་སྟེ་དེ་ང་ཞིག་གི་ཡི་གེ་དེ་གི་ཤེས་ཀྱི་ད་ཨ་ཙི་གི་སླ་མོ་ཟིག་གི་ལོག་ཡོད་ནི་རེད། ཆི་རེད་ཟེར་དུས་བོད་སྐད་དུ་དུ་བདམས་པ་ཤེས་བསྡད་རྒྱུ་ནི་ཞིག་གི་སྦྱང་དགོས་ནི་མ་རེད། དེ་གི་ད་རང་མ་དེའི་ཐོག་མྱིང་བཏགས་ལུགས་ཟིག་ཤེས་སོང་ཟིག་གི་དེ་གི་སླ་མོ་བོ་ལོག་ཡོད་རེད་ན། དེ་ན་ཚི་ཟིག་གི་ན་ད་ནི་བོད་ཡིག་དེ་ཡག་པ་ཟིག་དེ་གི་ཆི་ཞིག་གི་ཤེས་ག་ཞིག་ད་ནི་དེ་གི་རང་གི་འདོན་པ་ཟིག་དེ་གི་བཏོན་ནི་ཡིན་ན་འདྲ་གི། དེ་གི་ད་རང་གི་ནི་ཅིག་ཆོས་སླ་མོ་འདི་བྱ་ག་ནི་རང་གི་དེ་གི་བལྟས་བཏང་ན་ད་ནི་དེ་བཤད་ནི་ཟིག་ཡོད་ན་བཟང་འདྲེ། མེད་ན་ད་ནི་དེ་གི་གོ་འདྲེ་རེད། དེ་མིན་ན་ད་ནི་དེ་གི་ད་དཔེ་བཞག་ནས་ན་ངར་ཞིག་གི་འདི་དྲ་ཐོག་ཁ་པར་གི་ནང་འདི་མོ་ནང་ནས་ཆོས་ཁྲིད་ཙིག་ཁར་སང་དེ་རང་ཅག་རྩི་རྩི་གྲངས་མེད་ཙིག་དེ་ཉན་གྱི་བ་གི་ཉན་དུ་གཏོང་བསྡད་ན། དེ་ཡིན་ན་ད་ནི་ཡང་ཡི་གེ་དེ་མ་ཤེས་དུས་ཡང་ཅིག་དེ་གི་ནང་ནང་རྒྱག་གི་བསྡད་ན་ད་ནི་དེ་གི་ཡང་གོ་བ་ལེན་ལུགས་གི་ཐོག་ཨ་ཙི་ཟིག་ཡག་པ་ཟིག་གོ་བ་མི་འཕྲོད་ཀྱི་དེ་གི་རེད། དེ་མོ་རེད། ཡི་གེ་དེ་ཤེས་ཚར་དུས་དེ་གོ་བ་དེ་དེ་གི་ཡག་པ་ཟིག་ལོན་འདྲེ་ནི་དེ་དེ་ཆ་གི་ཐོག་ཆ་གི་སྒོར་སྒོར་གྱིས་ད་ནི་དེ་གི་དེ་དེ་རིགས་ཀྱིས་དེ་གི་དེ་ད་རེས་གི་གནས་སྐབས་ན་འདྲ་ཟིག་དེ་ཡིན་ན། དེ་དེ་གི་ང་ཞིག་གི་ནི་དེ་གི་ད་སྒོར་སྒོར་གྱིས་ད་ནི་ཆ་གི་ཉམས་ལེན་ཉིད་ཨ་རི་མ་རི་ཡེ་དགོས་འདྲེ་ཆ་གི་མ་ཡོ་མ་འཆིག་གྱིས། ད་ད་རེས་འདྲ་ཟིག་དེ་ཡིན་ན་ཕྱིར་གི་དེ་གི་ད་ལོའི་གནས་སྐབས་འདི་ལ་གཅིག་ནས་དེ་གི་ད་རེས་ནད་ཡམས་རེད། མིན་ན་དེ་གི་གང་གི་ཐད་གི་ཡིན་ན་དེ་གི་བདེ་གི་མེད་པའི་གནས་སྐབས་ཟིག་རེད། དེ་ཡིན་ན་དེ་གི་ད་རེས་ང་ཞིག་གི་ཆོས་ལྡན་མང་ཚོགས་མང་ཟིག་ཐོན་མ་ཡོང་ན་བསམ་མེད་ཁྱེར་འོང་ད་ནི་དེ་གི་ཁེ་དེ་ནས་དེ་གི་མང་ཚོགས་ཨ་དེ་གི་ཅིག་ཁ་ཁ་མེད་བརྫིས་ཡིས་དེ་གི་མ་རབས་བསྒྲགས་དེ་མ་ཡོང་བརྫིས་ནི་ཡིན་ད་ནི། འོ་དེ་ཡིན་མ་ཡིན་ཡོད་ནི་མ་རེད། དེ་གི་ཆ་ག་དེ་གི་ད་ཐོན་བཞག་འདྲེ། དེ་གི་ཐོན་ཚར་དུས་དེ་ཅང་ལས་ཀྱི་མི་ལོན་གི་ནི། དེ་གི་ད་དེ་ཡིན་ན་མང་བོ་ཟིག་ཐོན་ཡོད་དུས་དེ་ཅིག་གི་ཡག་ཉེས་ང་ཆ་ག་འགལ་རྐྱེན་བར་ཆད་དེ་གི་འགལ་རྐྱེན་བར་ཆད་དེ་གི་ད་རེས་ཅིག་འདྲ་མི་འདྲ་བུད་སྐྱོང་རྒྱུ་རེད། ཧ་གོ་ནི་མ་རེད། ཟེར་ཤེས་ནི་མ་རེད། ཁར་སང་དེ་རིང་ཕྱིར་གི་གཅིག་ག་གི་འཚོགས་ཆོག་གོ་ནི་མ་རེད། དེ་སེ་ཡིན་ན་འདྲ་འདྲ་རེད་རེད། དེ་འཕྲོ་དེ་དེ་གི་ཉམས་ལེན་ན་དེ་གི་ཡག་པ་ཟིག་གྱིས། ད་ད་རེས་གི་གནས་སྐབས་ན་ང་ཞིག་གི་ཉམས་ལེན་ཡེད་ཀྱི་དེ་ཡག་པ་ཟིག་དེ་གི་སློབ་སྦྱོང་ཡེད་དགོས་ནི་རེད། དེ་གི་དེའི་ཐོག་ནི་ལག་ལེན་ན་དེ་གི་ག་ལ་གང་འཚམ་ཟིག་འདེབས་དགོས་རེད། དེ་འཕྲོ་གཙོ་བོ་གཙོ་བོ་ངོ་མ་བོ་དེ་དེ་གི་ད་ད་རེས་སློབ་སྦྱོང་ཡེད་ད་ནི་ད་ནི་དེ་འཕྲོ་ཕན་ཆོད་གི་ནི་རྒྱུན་གི་དེ་གི་ད་ཆ་གི་ནི་དེ་གི་དེ་ཐང་བཅད་ཀྱི་མང་ཚོགས་གི་ཡིན་ན་ད་ནི་དེ་རེད། ད་དེའི་ཐོག་ཅི་བྱ་གི་མ་ཡོང་མ་འཆིག་ཅིག་དེ་གི་མང་ཚོགས་གི་རེད། ང་ཞིག་གི་2003གི་ལོ་ནས་ནི་དེ་གི་ད་གི་བར་དུ་ནི་དེ་གི་ད་མྱི་ལོ་20ཏག་ཏག་རེད་སོང་ཟིག་ད་ལོ་གི་བར་དུ་རེད། མང་ཚོགས་གི་དེ་གི་ཐང་བཅད་ཀྱི་དེའི་ཐོག་དེ་གི་མང་ཚོགས་གི་ཐང་བཅད་ཀྱི་ད་ནི་མང་ཚོགས་གི་ནི་དེ་གི་དེའི་ཆོས་ཁྲིད་འདི་ཆོས་ཁྲིད་ཉན་ནས་ད་ནི་དེ་གི་ད་རེས་མཚམས་མ་འདུག་གི་དེའི་ཐོག་དེ་གི་བཤད་དེ་ཡོང་ནི་རེད། དེ་གི་ཁྱེད་ཅག་གི་ཉོན་ད་དེ་གི་དེའི་ཐ་ཚོགས་གི་སྒྲ་ཐག་ད་འདི་ཞིག་གི་ནང་ན་དེ་ནས་བཟུང་ནས་འགོ་བཟུང་མྱི་ལོ་20ཐམ་པ་རེད་སོང་ཟིག་དེ་གི་དེའི་ཚེ་བཤད་ནི་རེད། ད་ནི་ཡིན་ན་ད་ནི་ད་ད་རུང་ཡིན་ན་ཅང་དེ་གི་མང་ཚོགས་གི་ནང་ན། ཐུན་མོང་ཟིག་ཅིག་ཨ་ཙི་ཟིག་དེ་གི་ཅིག་མཚམས་མ་འདུག་སྟོན་ནི་ཟིག་ད་ནི་དེ་གི་ད་མི་ཁོམ་དུས་ཁག་མ་རེད། ད་ནི་དེ་གི་ཁོམ་དུས་ཡིན་ན་ད་ནི་ཅིག་ཨ་ཙི་ཟིག་ཅིག་མཚམས་མ་འདུག་སྟོན་ནི་ཟིག་ད་ནི་ད་ཅིག་ནང་ནུབ་ཟིག་ག་ཡིན་ན་ད་ནི་ཅིག་ཐུན་ཟིག་བཅད་གི་ཡོད་ན་ད་དེ་མོ་དེ་ཉུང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 ་བརྫིས་པའི་དེ་གི་གོ་ཅི་ཟིག་ཅང་མ་གི། དེ་གི་ང་ཞིག་གི་བོད་གི་ནང་ན་བརྫིས་རེད། དེ་དེ་གི་རྒྱ་འདྲ་འདི་མོ་ཡིན་ཁ་ཆེ་ཡོག་ད་ནི་ཅང་ཆོས་ལ་དད་པ་མེད་ནོ་ཅིག་གཞི་ནས་དེ་གི་དད་པ་མེད་ནི་རེད། ནི་མི་དེ་གི་ཡོད་ནི་ཅན་པོ་ཚང་ཡིན་ན་དེ་གི་ད་རང་རང་སོ་སོ་ནི་དེ་གི་ཅིག་སྔོན་འགྲོ་འབུམ་ལྔ་འདྲ་དེ་གི་སོགས། ཐོས་བསམ་ཡིད་དེ་འཕྲོ་དེ་གི་ད་རེས་ནང་ནི་བ་ཉམས་ལེན་གཉིས་ད་དེ་གི་མཚམས་མ་འདུག་ཟེར་ཁྱེད་རང་ཡིན་རང་ཡིན་རང་ཅང་དེ་གི་འདུག་ཁོམ་དེ་གི་དཀའ་མོ་ཡིན་ནི་རེད། ད་ནི་དེ་གི་དེ་རིགས་སྐྱག་སྐྱིད་གི་དེ་གི་དེ་ཉམས་ལེན་ཡེད་གི་ཡིན་ན་དེ་རྒྱ་ཟེར་གྱི་ཟིག་ཡོད་ནི་མ་རེད། དེ་གི་འཛམ་བུ་གླིང་གི་མི་སྐྱ་ཕོ་མོ་ཆ་ག་ཟེར་འགྲོ་གོ་ནི་མི་ངས་བ་འདི་ཟེར་ནི་མ་རེད། དེ་གི་སུ་ཡིན་ན་དེ་གི་ཁིར་གེ་ནང་པ་མིན་ནོ་མིན་འདྲེ་ནི་མི་ཡིན་ནོ་ཆ་གི་དེ་རིགས་ཆོས་སྒྲུབ་འགྱོ་གོ་འདྲེ། ད་ནི་ངི་ཆ་གི་ཡང་སློབ་ལུགས་ཟིག་གི་དེ་གི་ད་དེ་རིགས་ད་ནི་དེ་གི་དེ་ཆོས་མི་སྒྲུབ་གི་ད་ནི་ད་དེ་ཁག་པོ་ནི་མ་རེད། ད་སྔ་ཡན་ཆོད་དམ་མདོར་ན་དེ་རྒྱུ་རྐྱེན་རྣམ་པ་སྣ་ཚོགས་པ་ཟིག་ག་གི་དེ་ཆི་ཟིག་ཡིན་ན་ཡིན། ད་ཕན་ཆོད་ནས་ཁྱེད་ཅག་གི་མང་ཚོགས་གི་ནི་དེ་གི་མདོར་ན། ད་སྔ་ཡན་ཆོད་གི་དེ་གི་ཆོས་སྒྲུབ་ལུགས་དེ་བསྒྱུར་བཅོས་རྒྱོབ། བསྒྱུར་བཅོས་རྒྱོབ་ཟེར་ན་ད་སྔ་གི་དེ་ཅིག་མ་ཉན་ཟིག་ཟེར་ནི་མ་རེད། ད་ནི་དེ་གི་ད་དེའི་ཐོག་ད་རུང་རྣམ་པའི་དེ་གི་ད་རེས་ཇེ་བཟང་ཞིག་མི་གི་ཁྱེར་འོང་ད་ནི་དེ་དེར་དགོས་གི་ཟེར་འདྲེ་ནི་དེ་གི་དེ་ཆ་གི་སེམས་གི་ཐུ་མོ་ཟིག་བཟུང་། འོ་དེ་རེད། དེ་གི་དེ་མ་ཡོང་མ་ཅིག་གྱིས། ནི་མི་དེ་བས་ཧ་ན་བས་དེ་ཁྱེར་འོང་ངས་ད་རེས་ཟེར་གྱི་དེ་ཁྱེད་ཅག་གི་ད་གི་ཟེར་དགོས་འདྲེ་འདི་རེད། ལ་ཧ་མགོ་ཐོག་བཞག་ཡིན་ནི་ཅང་ཕན་ཐོགས་ཡོད་ནི་མ་རེད། འོ་དེ་འདྲ་བ་ཟིག་གི་ནི་དེ་གི་གཞུག་གི་ཁ་ཞེ་བ་འཛིན་ཡིན་ནི་ཅི་ག་དེ་གི་ཕན་ཐོགས་ཡོད་ནི་མ་རེད། ཁྱེད་ཅག་གི་དེ་ཞིག་ཡོད་སྣང་མ་ཤར། དེ་དུ་མིན་ནས་ཁྱེར་འོང་ད་ནི་དེ་གི་ད་ཤེས་ཡོན་ཡིན་པ་ར་དེ་གི་ཅང་དེ་གི་ད་ཅིག་ཕན་ཚུན་ཐོགས་ཟེར་རྒྱུ་དཀའ་མོ་ཡིན་འདྲེ་དེ་གི་རེད། ད་དེའི་གནས་སྐབས་ན་ནི་དེ་གི་ཅིག་དེ་གི་བ་འདི་བཟང་ང་དེ་གི་དྭངས་གཙང་སྡོམ་གཙང་དེ་གི་བདེ་དེ་མོ་བཟང་ང་རེ་ཡིན་ན་དེ་གི་བསམ་པ་རྣམ་དག་གི་དེ་གི་དེ་ཆོས་རེ་དེ་གི་དོན་དེ་རིགས་ཡིན་ནི་ཡིན་ན། དེ་ཕན་ཡོན་ལས་ཡོད། ད་ནི་དེ་གི་ད་དེ་གི་ཡ་ར་བདེ་བ་ཅན་ན་ཕན་སྟོན་ཟེར་གྱི་བརྫིས་ནི་འདྲ་ར། ད་ནི་དེ་གི་ཕོ་ལོང་དེ་གི་ལྟ་བའི་ཁྱེར་འོང་ད་ནི་ཡ་ར་ཐར་བ་དེ་གི་ཐར་བའི་ལམ་མ་བཀོད་སྟོན་བརྫིས་ནི་འདྲ་འདྲ། དེ་མོ་ཆ་ག་ནི་ཀྱག་ཀྱག་གི་དེ་གི་དེ་དཀའ་མོ་ཡིན་རེད། དེ་གི་དེ་ནི་དཀའ་མོ་རེད། ནི་དེ་དེ་ན་རང་རང་མ་བུ་མ་འཆིག་ཅིག་རེད། རང་རང་གི་ཅིག་བར་དགོས་འདྲེ་ནི་མི་དེ་རང་གི་ཅིག་མ་བ་དེ་དེ་གི་ངི་ཞིག་གི་དཔེར་ན། འཇིག་རྟེན་གི་ལུགས་ལ་ཡིན་ན་ད་ནི་དེ་མོ་ཟིག་རེད། ཡིན་ན་ཅིག་དག་མ་བ་ཡི་ཁྱེར་འོང་ན་ཅིག་ཁི་ཅིག་རེ་ཡར་མར་ཅིག་ཡར་གྱི་སྐྱེ་རྒྱུ། མ་ཡི་ཆ་ག་རོགས་རེ་ཡི་སྐབས་ཤིག་ན་ཅིག་ཁི་ཅིག་རེ་དག་ཉན་གི་ད། ཡིན་ན་ད་ནི་དག་ད་གདམས་པ་ངོ་མ་བོ་མྱི་ཚེ་གཅིག་ག་ཡར་རེ་ཡང་དག་ནམ་ཚ་མི་འགྱོ། དག་སྐྱེ་ཡེ་ནམ་ཚ་མི་འགྱོ། རོགས་ཡེ་ནམ་ཚ་མི་འགྱོ། གཙོ་བོ་རང་གི་ཅིག་མ་བ་དེ་འཇིག་རྟེན་གི་ལུགས་གི་ཁ་ཡང་མི་གསོ་བ། དམ་པའི་ཆོས་ཡང་དེ་དང་འདྲ་འདྲ་རེད། ནི་དེ་ཆ་གི་དེ་རུ་ཅིག་དག་སྒུར་སྒུར་ཡེ་རོགས་ཅིག་ཟེར་གྱི་དེ་ཡིན།